འདི་རེད་བ། གཉའ་ནམ་ཐོང་ལ། ཐོང་ལ་རྙིང་པ། ཐོང་ལ་སྔོན་མོ་ཟེར་རེད་བ། འོ་ད་འདི་གི་མར་བཞག་འདི་རྒྱབ་ལོགས་ལ་དེ་ཐོང་ལ་སྔོན་མོ་ཟེར། ཐོང་ལ་སྔོན་མོ་ཟེར་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ཁོ་ཚོ་འགྲེལ་བཤད་རྒྱབ་དུས་དེ་རི་དེ་ཞེ་རི་སྔོན་པོ་ཅིག་རེད། དེ་སྔོན་མོ་ཐོགས་རེད་ཟེར་འདུག་ད་འགྲེལ་བཤད་ཅིག་རྒྱབ་དུས་སྔོན་མོ་ཐོགས་དུས་དེ་གཞི་བདག་དེ་སྐུ་མདོག་སྔོན་པོ་ཅིག་རེད། དེ་གི་ཐོང་ལ་སྔོན་མོ་ཐོགས་སོ་རེད་ཟེར་འདུག་ད་ང་ཚོ་དེ་ཐོང་ལ་སྔོན་མོ་དེ་རྩེ་འདྲ་བོ་འཕྱུར་འོང་ས་དེ་ག་ནས་རྩེ་འཕྱུར་ཟེར་དུས་དེ་རྗེ་བཙུན་མི་ལས་ཀྱི་ད་མགུར་འབུམ་དེ་འདྲ་མཇལ་དེ་རེད་བ། དེ་རྗེ་བཙུན་མི་ལའི་མགུར་འབུམ་ནང་ལོགས་ལ་དེ་ཐོང་ལའི་སྐོར་ཟེར་བ་རེད་བ། རྗེ་བཙུན་ཐོང་ལར་ཕེབས་པའི་སྐོར། ད་རྗེ་བཙུན་ཐོང་ལར་ཕེབས་པའི་རྒྱུ་མཚན་དེ་དུ་མ་བལྟ་འོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་དང་རྒྱ་གར་གྱི་གྲུབ་ཐོབ་དམ་པ་སངས་རྒྱས་གཉིས། འོ་ད་དེ་མཇལ་བའི་གི་ལོ་རྒྱུས་ཁུག་དེ་རེད་བ། ད་ལོ་རྒྱུས་འདི་ནང་ལོགས་ལ་འདི་ག་འདྲའི་ཁུག་དེ་རེད་ཟེར་དུས། ད་རྗེ་བཙུན་གཉའ་ནམ་ནས་ཚུར་ཕེབས་འོང་རེད། དམ་པ་སངས་རྒྱས་འདི་ནས་ཡར་ཕེབས་འོང་རེད། ད་ཁོ་རྣམ་གཉིས་དེ་ཕན་ཚུན་གཉིས་ཀ་མཇལ་དགོས་བསམ་ནས། དམ་པ་སངས་རྒྱས་ཀྱིས་ད་མི་ལ་རས་པ་དེ་ཞེ་པོ་ཅིག་གྲུབ་ཐོབ་ཆེན་པོ་རེད། དེ་ཅིག་མཇལ་དགོས་འདུག་བསམ། དེ་དགོངས་པ་བཞེས་འདུག་རྗེ་བཙུན་མི་ལས་ཀྱིས་ད་རྒྱ་གར་དམ་པ་སངས་རྒྱས་དེ་ཞེ་པོ་ཅིག་རེད་ཟེར་གྱི་འདུག་ག་འདྲའི་འདྲ་ཅིག་ཡོད་ན་ཅིག་མཇལ་དགོས་དགོངས་ནས་ཚུར་ཕེབས་འོང་རེད། དེ་ནས་ཕེབས་འོང་དུས་དེ་ནས་ཁོ་རྣམ་གཉིས་མཇལ་ས་དེ་འདི་ཡར་རྒྱབ་དེ་རེད་དོ། འོ་དེ་རེད། དེ་ནས་མཇལ་ནས། རྗེ་བཙུན་གྱིས་ད་དེ་དམ་པ་སངས་རྒྱས་དེ་མངོན་ཤེས་ཡོད་རེད་ཟེར་གྱི་འདུག་མངོན་ཤེས་དེ་ཡོད་ན་དགོངས་ནས་ཁོང་གིས་མེ་ཏོག་ཅིག་ལ་སྤྲུལ་ཏེ་བཞུགས་བསྡད་ནོ། མེ་ཏོག་ཅིག་ལ་སྤྲུལ་བཞུགས་བསྡད་དུས་དེ་ནས་དམ་པ་སངས་རྒྱས་ཡར་མཁྱེན་ནས་ནི་རྗེ་བཙུན་སྐུ་མདུན་དུ་སླེབས་དུས་དེ་མེ་ཏོག་དེ་ལ་ད་རྡོག་རྡོག་གཞུས་ནས། ཁྱོད་དེ་མེ་ཏོག་འདྲ་སྤྲུལ་བསྡད་དུ་ཁྱོད་དེ་ད་ཚེ་མི་འདུག་བ་གསུངས་འདུག་མཁའ་འགྲོ་གི་ཐུགས་ཀྱི་གསང་མཛོད་དེ་ཚོ་ཚང་མ་བློས་རྐྱང་རྐྱང་ལེན། ད་ཁྱོད་དེ་ཞེས་པས། ད་ཚེ་མི་འདུག་བ་གསུངས་འདུག་དེ་རྗེ་བཙུན་གྱིས་ད་ང་ག་དུས་ཤི་ན་ཤི་གསུངས་ནས་དེ་དེ་མགུར་དེ་འདྲ་གསུངས་རེད་བ། ད་ཁྱོད་དཔེ་དེ་འདྲ་གསུངས། སྨྱོན་པ་རེད་གསུངས་དུས་དེ་ནས་རྗེ་བཙུན་གྱིས་ཡང་དེ་སྨྱོ་བའི་སྨྱོ་ལུགས་ཀྱི་མགུར་དེ་གསུངས་རེད་བ། ཕོ་སྨྱོ་ཕོ་སྨྱོ་རྒྱུད་པ་སྨྱོ། རྒྱུད་པ་རྡོ་རྗེ་འཆང་ཆེན་སྨྱོ། ཡང་མིན་ཏེ་ལོ་ནཱ་རོ་སྨྱོ་ཟེར། ཕ་རྒན་མར་པ་ལོ་ཙཱ་སྨྱོ། ང་རང་མི་ལ་རས་པ་སྨྱོ་ཟེར། ད་དེ་སྨྱོ་ལུགས་སྨྱོ་སྟངས་ཀྱི་མགུར་དེ་ལྟ་སྒོམ་སྤྱོད་གསུམ་གྱི་ཁྱད་ཆོས་ཀྱི་ཐོག་ནས་འདི་མགུར་དེ་ཚོ་གསུངས། དེ་ནས་ནི་དམ་པ་སངས་རྒྱས་ཁོང་རྣམ་གཉིས་ཕན་ཚུན་གཉིས་ཀ་གྲུབ་ཐོབ་ཡིན་པ་ར་འཕྲོད། ཕན་ཚུན་པའི་རྗེས་སུ་ཡི་རང་དེ་འདྲ་བྱུང་། དེ་བྱུང་བ་རེད་བ། དེ་ནས་ཁོང་རྣམ་གཉིས་རྫུ་འཕྲུལ་དེ་ཚོ་འགྲན་ཡང་། དེ་ནས་ཚོགས་འཁོར་དེ་ཚོ་འགྲན་བྱེད་ས་དེ་སྒང་དེ་རེད་དོ། འོ་དེ། ཚོགས་འཁོར་དེ་འདྲ་གནང་བྱས་རེད་བ། རྫུ་འཕྲུལ་འགྲན་འཇག་མ་དེ་འདྲའི་སྒང་ལ་བཞུགས་རེད་ཟེར་ཡ་དང་དེ་སྒང་དེ་རེད་དོ། ད་དེ་དུས་དེ་ས་ཆ་འདི་ལ་སྙིང་ཆེན་མགྲོན་ཁང་ཟེར་ཡོད་མེད་དེ་ཧ་གོ་ཡ་མ་རེད་བ། ཡིན་ན་ད་རྗེས་སུ་ས་ཆ་འདི་ལ་སྙིང་ཆེན་མགྲོན་ཁང་ཟེར་རེད་བ། འོ་དེ་དེ་ནས་དམ་པ་སངས་རྒྱས་སྙིང་ཆེན་མགྲོན་ཁང་ནས་ཡར་ཕེབས་ཡོང་རེད། ས་ཆ་འདི་ནས་ཡར་ཕེབས། ཁོ་རྣམ་གཉིས་མཇལ་ས་ཡར་སྒང་དེ་ན་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་རེད། ད་དེ་ཡིན་དུས་དེ་རྗེ་བཙུན་གྱི་མགུར་མཛངས་སྨྱོན་ཧེ་རུ་ཀ་ཁོང་རྣམ་པས་གསུངས་བཞག་སྙིང་ཆེན་མགྲོན་ཁང་ཟེར་མ་གཏོགས་གསལ་ཡོད་མ། ད་ཞི་བྱེད་རས་པ་ཁོང་རྣམ་པས་མཛད་བཞག་པའི་གི་རྗེ་བཙུན་མགུར་འབུམ་ནང་ལོགས་ལ་དེ་ནས་ཐོང་ལའི་སྒྱེར་བུ་ཕུག་ཟེར་ཡོད་རེད། ད་འདི་ཕུག་པ་འདི་རེད། ཐོང་ལའི་སྒྱེར་བུ་ཕུག་དེ། འོ་ད་དེ་དམ་པ་སངས་རྒྱས་དེ་རྗེ་བཙུན་མི་ལ་མཇལ་ས་རེད། ད་དེ་གསལ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། ས་ཆ་འདི། ད་འདི་ལ་དེ་རྩིས་རྒྱབ་དུས་དེ་ཕུག་པ་འདི་མ་གཏོགས་ཡོད་མ་ད། ད་དངོས་སུ་རྗེ་བཙུན་མཇལ་ས་ཡ་གི་སྒང་དེ་ན་རེད། དེ་ན་ཞབས་རྗེས་ཡོད་རེད། ད་ཞབས་རྗེས་དེ་ན་མང་ཁྱེད་འདུག་ཟེར་བ་ཁོང་ཚོ་དེ། འོ་དེ་རེད། ད་དེ་ཁོང་རྣམ་གཉིས་མཇལ། དེ་ནས་རྗེ་བཙུན་གྱིས་དམ་པ་སངས་རྒྱས་ལ་ཞི་བྱེད་ཀྱི་ཆོས་དེ་ཚོ་ཞུས་པའི་ལོ་རྒྱུས་ཡོད་རེད། ད་ཞི་བྱེད་ཆོས་ཅིག་ཡོད་ཟེར་གྱི་འདུག་དེ་ཅིག་གསུང་རོགས་ཞེས་གསུངས་དུས་དེ་ནས་ཁོང་གིས་ཞི་བྱེད་ཀྱི་མགུར་ཅིག་གསུངས་བཞག་རེད། རྗེ་བཙུན་མགུར་འབུམ་ནང་རེད། ད་དེ་ཞི་བྱེད་ཀྱི་ཆོས་ཀྱི་ནང་ལོགས་ལ་པའི་རྩ་བའི་གི་གཞུང་ཆེ་ཤོས་ཅིག་ལ་བརྩིས་འདུག་རེད། ད་འདི་དམ་པ་སངས་རྒྱས་དེ་ཞི་བྱེད་གཅོད་ཡུལ་གྱི་བརྒྱུད་པ་ཟེར། བོད་ལ་ད་ང་ཚོ་གཅོད་ཀྱི་ཆོས་འཁོར་གྱི་ཆོས་འཁོར་དེ་བ་དེ་དམ་པ་སངས་རྒྱས་ཐོབ་དེར་ཆགས་བསྡད་རེད་བ། དམ་པ་སངས་རྒྱས་ཀྱིས་སྐྱོ་སྟོན་བསོད་ནམས་བླ་མ་དང་མར་ལབ་ཀྱི་སྒྲོན་མ་ལ་གནང་ནས་བོད་ཡོངས་ལ་དར་སོང་རེད་བ། ཞི་བྱེད་གཅོད་ཀྱི་བརྒྱུད་པ་ཟེར་དེ་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ལ་ད་བདེ་མཆོག་ནང་གི་རྒྱ་གར་གྱི་དྷརྨ་བོ་དྷི་ཆེད་མངགས་རྗེ་བཙུན་མཇལ་བའི་བལ་པོ་རྫོང་ལ་ཚུར་ཕེབས་ཡོང་རེད་བ། འོ་དེ་རེད། དེ་ནས་དམ་པ་སངས་རྒྱས་ཀྱིས་དཔེ་མི་སྲིད་ལ་ད་རྗེ་བཙུན་ལ་ད་ང་གཉིས་དཔེ་གཅིག་པ་རེད་འདུག་གསུངས། རྟོགས་པ་ཡོན་ཏན་ཚང་མ་གཅིག་པ་རེད་འདུག་ཟེར། དེ་ནས་བུ་སློབ་དེ་ཚོ་གི་ཡོན་ཏན་དེ་ཚོ་ཡིན་ན་གཅིག་པ། ལྟ་སྒོམ་ནི་གཅིག་པ། ད་དེ་འདྲས་ཆགས་སོང་རེད་གསུངས་རེད། དེ་རྒྱུ་མཚན་ཅི་རེད་ཟེར་དུས་དམ་པ་སངས་རྒྱས་ཀྱི་ཉམས་ལེན་དེ་ཕྱག་རྒྱ་ཆེན་པོ། རྗེ་བཙུན་མི་ལ་གི་ཉམས་ལེན་དེ་ཕྱག་རྒྱ་ཆེན་པོ། ཕྱག་རྒྱ་ཆེན་པོ་དེའི་ཁུངས་དེ་ཡར་གཏུགས་འོང་དུས་དེ་གཉིས་ཀ་དེར་ཐུག་སོང་། ཕྱག་རྒྱ་ཆེན་པོ་བཤད་རྒྱུད་དེ་རྒྱ་གར་གྱི་མཻ་ཏྲི་པ་ཟེར་དེ། འོ་རྒྱལ་བ་མཻ་ཏྲི་པ། རྒྱལ་བ་མཻ་ཏྲི་པ་དེ་མར་པ་ལོ་ཙཱ་གི་བླ་མ་རེད་བ། འོ་དམ་པ་སངས་རྒྱས་ཀྱི་བླ་མ་རེད། དེ་དུས་ཁོ་ལྟ་སྒོམ་གཅིག་པ་རེད། ད་དེ་ཡིན་དུས་ད་ཁོང་རྣམ་གཉིས་དེ་རྟེན་འབྲེལ་བསྒྲིགས་ནས་དེ་ནས་ཚོགས་འཁོར་དེ་ཚོ་བསྐོར་འོང་དུས་ད་སུས་མེ་རྒྱག་རྒྱུ་སུས་ཆུ་ལེན་རྒྱུ་གསུངས་དུས་རྗེ་བཙུན་གྱིས་ངས་ཆུ་ལེན་དགོས་གསུངས། དམ་པ་སངས་རྒྱས་ཀྱིས་ངས་མེ་རྒྱག་དགོས་གསུངས་རེད་བ། ད་དེ་རྟེན་འབྲེལ་ལ་ཅི་བྱུང་བ་རེད་ཟེར་དུས་དེ་དམ་པ་སངས་རྒྱས་ཀྱིས་ གི་ཆོས་བརྒྱུད་དེ་མེ་འབར་བ་ནང་བཞིན་ཅིག་མེ་འབར་དུས་གནས་སྐབས་ཅིག་འབར་དེ་ནས་ཡོད་མ་བ། འོ་དེ་ཞི་བྱེད་ཀྱི་བསྟན་པ་དེ་དུས་ཚོད་གཅིག་ལ་ཞེ་པོ་ཅིག་རྒྱས་དེ་ནས་འབར་ཅིག་རྗེ་བཙུན་མི་ལའི་གི་བསྟན་པ་དེ་ཆུ་ནང་བཞིན། ཆུ་བོ་རྒྱུན་ནང་བཞིན། འོ་ད་དེ་འདྲས་ཀྱི་རྟེན་འབྲེལ་དེ་འགྲིག་སོང་རེད། སུས་མེ་རྒྱག་གི་སུས་ཆུ་ལེན་གྱི་གསུངས་དུས་རྗེ་བཙུན་གྱིས་ངས་ཆུ་ལེན་དགོས་གསུངས་རེད་བ། འོ་དེ་གི་རྟེན་འབྲེལ་ལ། བརྟེན་ནས། དེ་འདྲས་ཀྱི་རྟེན་འབྲེལ་འདྲ་བོ་དེ་ད་འགྲིག་ས་ཟེར་གོ་ར། ད་དེ་ས་ཆ་འདི་རེད། ད་དེ་རྗེ་བཙུན་མི་ལ་གི་ལོ་རྒྱུས་བཤད་ན་གནས་དེ་རྩ་ཆེན་པོ་རེད། དེ་སྟག་ལུང་གི་ལོ་རྒྱུས་དེ་འདྲས་ན་ཐོང་ཐོང་རེ་ཡི་རྩེ་མོ་ན་མི་ལ་རྡོ་རྗེ་རྒྱལ་མཚན་ལ་སོགས་པ་དེ་རྗེ་བཙུན་གྱི་གནས་རྩ་ཆེན་བརྩི་ཤོག་རེད། དེ་རྩ་ཆེན་རེད་བ། ད་དམ་པ་སངས་རྒྱས་ཀྱི་ལོ་རྒྱུས་བཤད་ན་ཡང་དམ་པ་སངས་རྒྱས་དང་འབྲེལ་བའི་གི་དེ་གནས་རྩ་ཆེན་གཅིག་ཆགས་རེད། ད་དམ་པ་སངས་རྒྱས་ཀྱི་དགོན་པ་དངོས་དེ་མེད་དེ་གླང་སྐོར་དགོན་པ་རེད་བ། སྐུ་ཚེ་སྨད་ལ་བཞུགས་ས། ད་དེ་ཡིན་དུས་འདི་ཞི་བྱེད་ཀྱི་ཐོག་ནས་བཤད་ན་རེད། རྗེ་བཙུན་མི་ལ་དང་འབྲེལ་བའི་བཤད་ན་རེད། ད་གནས་འདི་གལ་ཆེ་རྒྱུ་ཞེ་པོ་རེད། ད་དེ་གི་བླ་མ་གོང་མའི་གནས་དེ་ཚོར་བརྟེན་ནས་ང་ཚོ་རྗེས་འཇུག་དེ་ཚོ་གི་སློབ་སྦྱོང་བྱེད་ས་དེ་ཆགས་བསྡད་རེད་བ། བླ་མ་གོང་མའི་རྣམ་ཐར་དེ་རྗེས་འཇུག་སློབ་མའི་ཉམས་ལེན་ཡིན་གསུངས་དུས། ད་འདི་ཚོར་བརྟེན་ནས་ང་ཚོ་ལ་ཅིག་བསམ་བློའི་ནང་སློབ་གསོ་ཐེབས། མཇལ་ཚར་དུས་སེམས་ཤུགས་འདྲ་ཅིག་སླེབས་དགོས་རེད་བ་ད། ཁོང་རྣམ་པས་ལུང་སྟོང་འདི་འདྲས་སླེབས་འོ་འདི་འདྲས་ཅིག་ཕེབས་འདུག་འདི་འདྲས་བྱས་འདུག་ད་ང་ཚོ་ཡིན་ན་དེ་ཅིག་དཀའ་ངལ་འདྲ་བོ་དེ་འདྲས་བལྟས་ཚེ་འཕྲལ་སྣང་སྡུག་རུས་འདྲ་བོ་བྱེད་དགོས་འདུག་བསམ་སོང་། ད་སློབ་གསོ་ཅི་རིགས་ཐེབས་དགོས། ད་ང་ཚོ་གནས་དེ་མཇལ་ཚར་དུས་རྒྱུ་མཚན་དེ་ག་རང་ཅིག་རེད་འདུག་ཟེར། ལུང་པའི་བུ་ཅིག་ཅིག་བྲག་ཕུག་བལྟས་ཤིང་ཕན་མ་བ། དེ་ལ་བརྟེན་ནས་སློབ་གསོ་ཐེབས་པ་རེད། བླ་མ་དེ་ཚོ་གི་མཛད་པ་འཕྲིན་ལས་བརྟེན་ནས་ང་ཚོ་གི་སེམས་ནང་། དེ་ཡིན་དུས་ད་ང་ཚོ་འདི་ད་ལོ་དབྱར་ཁ་ཅིག་སླེབས་དེ་དུས་འདི་འདྲ་ཡོད་མ། ད་ད་ལྟ་ཡག་པོ་ཆགས་ཚར་འདུག་ད་ཁོ་གཅིག་གཅིག་ལ་ཤུགས་རྐྱེན་ཐེབས་ནས་ང་ཚོ་དེ་དུས་ཡོང་དེ་ཚོ་ས་ཁང་རེ་རྒྱབ་ཏིག་ཏིག་ཙི་ལས་རེད། ད་ད་ལྟ་ཡག་རེད་ཅིག་ད་འདི་ལ་བརྟེན་ནས་ད་ང་ཚོ་སྔ་མོ་གི་ཆུ་གི་ཐོག་ནས་ཆུ་གི་ལོ་རྒྱུས་ཆ་ཚང་ཡང་བསྐྱར་གསོ་འདྲ་བོ་ཉམས་པ་སླར་གསོ་རེད་བ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་སྔོན་མ་བྱས་ན་འདི་ནས་བར་ད་ལམ་ལམ་ཆེན་བཅས་ཀྱི་ལམ་རྒྱུད་ཀྱི་འགྲོ་སྟངས་འདི་རྙིང་ཆེན་མགྲོན་ཁང་ཟེར། སྔ་མོ་སྔ་མོ་ནས་བོད་ལ་དེ་འདྲས་ཀྱི་ཡོད་པ་རེད་བ་ཡ། གཞན་ཕན་བསམ་བློ་གཏོང་ཡ་དེ་ནས་འདི་ལ་རྒྱབ་འགྲོ་དུས་རྐུ་མ་ཇག་པ་དེ་འགྲོ་ས་རེད། དེ་འདྲས་ལ་ཆེད་མངགས་མགྲོན་ཁང་རྒྱབ་ཀྱི་མགྲོན་ཁང་བྱེད་དུས་ཚང་མར་བདེ་འཇགས་འོང་ཡ། དེ་ལྷག་པར་དུ་ང་ཚོ་དེ་རྗེ་བཙུན་གྱི་རྣམ་ཐར་དེ་ཚོ་ནས་བལྟས་ཡོང་དུས་མགྲོན་ཁང་གསུམ་གྱི་མིང་ཡོད་རེད། འདི་རྙིང་ཆེན་མགྲོན་ཁང་ཟེར་ཅིག་གུང་ཐང་ལ་ལྷུན་གྲུབ་མགྲོན་ཁང་ཟེར་ཅིག་ལྷུན་གྲུབ་མགྲོན་ཁང་ལ་རྗེ་བཙུན་རིན་པོ་ཆེ་མར་དབུས་ལ་སློབ་སྦྱོང་ཕེབས་དུས་དེ་ཨ་མས་དེ་བར་དུ་སྐྱེལ་དེ་ན་སྒུག་བསྡད་དུས་དེ་ནས་དོལ་པོ་གི་དེ་འདྲ་ཅིག་གི་སྤུ་གུ་ཁ་ཤས་ཅིག་མཐོ་སློབ་འགྲོ་མཁན་མཉམ་དུ། དེ་སྒུག་དེ་ཚོ་མཉམ་དུ་བྱས། འདི་ནས་ཨ་མ་གིས་པད་མ་དཔལ་དང་བར་དུ་སྐྱེལ་བའི་སུ་ཡོད་རེད་བ། དེ་དུས་ལྷུན་གྲུབ་མགྲོན་ཁང་ཟེར་ཅིག་དེ་ནས་རྗེ་བཙུན་ངམ་རིང་ཐོད་པའི་གཙང་ག་ར་ཁ་ཆེ་མགྲོན་ཁང་ཟེར། འོ་དེ་རེད། སེ་བན་རེ་བན་བཅས་ས་འདི་མགྲོན་ཁང་གསུམ་ཡོད་རེད། རྗེ་བཙུན་རྣམ་ཐར་ནང་མགྲོན་ཁང་གསུམ་མཐོང་བསྡད་ཡོད་རེད། ལོ་རྒྱུས་གཞན་དག་ནང་ཡོད་མ། ད་དེ་ཚོ་བལྟས་ཡོང་དུས་སྐབས་དེ་དུས་ནས་བོད་པའི་མི་གི་འོ་དེ་འགྲུལ་པ་ཡར་མར་འགྲོ་ས་སྡོད་ས་དེ་འདྲས། དགེ་བའི་ལས་འདྲ་བོ་དེ་འདྲས། རྒྱ་གར་སོགས་ནས་ནི་མགོ་མེད་ཟས་སྦྱིན་ཀུན་དགའ་ར་བ་ཟེར་བ་རེད་བ། འོ་དེ་དེ་འདྲ་བོ་དེ་འདྲས་ཡོད་པའི་གི་ད་རྟགས་ཟེར་བ་རེད་བ། འོ་ད་དེ་འདྲས་ཆགས་བསྡད་རེད། དེ་ཡིན་དུས་ད་གནས་འདི་ཚོ་གཅིག་བཤད་དུས་དེ་གསེར་བུ་ཆེམ་ཆེམ་ད་དེ་འདྲ་ཡོད་མ་རེད། ད་འདི་ཚོ་ཁོ་རང་བྱུང་གི་བྲག་ཕུག་པའི་ནང་ལོགས་བཞུགས་བསྡད་རེད་བ། ཁོང་རྣམ་པ་ནི་སྟབས་བདེ་རང་བཞིན་རྐྱང་རྐྱང་མ་གཏོགས་ད་རྒྱས་སྤྲོས་ལོངས་སྤྱོད་དང་དེ་འདྲས་ལ་དོ་སྣང་མེད་པ། ད་དེ་འདྲས་ང་ཚོ་བསམ་བློ་བཏང་ཡག་པོ་རེད་བ། དེ་ང་ཚོ་གཞན་ཅིག་ཆུ་སྒང་ནང་ཚུད་དེ་ཡིན་གཅིག་མིན་གཉིས་གསེར་བུ་ཆེམ་ཆེམ་མེད་ན་སེམས་ཁ་གང་མ་རེད་བ་དེ། ངོ་མ་དེ་འདྲའི་ཁ་ཤས་སྒྲུབ་ཁང་དེ་འདྲ་མཇལ་སོང་དུས་མཇལ་རྒྱུ་མི་འདུག་གསུང་མཁན་དེ་འདྲ་བྱུང་རེད་གོ། ཡང་མཇལ་འགྲོ་དགོས་ཟེར་དུས་འགྲོ་མཁན་མེད་ཟེར་དུས་ཅི་ཡོད་མ་ཟེར་འདུག་ཟེར། མང་ཚོགས་ངོ་དེ་འདྲ་རེད་བ། ཡིན་གཅིག་མིན་གཉིས་དེ་ནང་གཅིག་མེད་ན་མི་འགྲིག་བསྡད་པའི་སོང་རེད། དོན་ངོ་ཐོག་ད་འདི་ཚོ་སོང་རེད་ན་དེ་རྟེན་དེ་འདྲ་ཡོད་ན་ཡག་པོ་རེད། མེད་ན་ཡང་དེ་རང་ལ་བརྟེན་ནས་ང་ཚོར་བསམ་བློ་བཏང་ཡག་མང་པོ། སློབ་སྦྱོང་མང་པོ། ཆུ་ཙམ་མ་ཡིན་པར་འཇིག་རྟེན་གྱི་བྱ་གཞག་ཡིན་ན་མང་པོ་ཅིག་ལ་བསམ་བློ་གཏོང་ཡག་ད་དེང་སང་འདྲ་བོ་བྱས་ན་ང་ཚོ་ཆ་རྐྱེན་ཡག་གང་རེད་བ། སྔོན་མ་དེ་ཆ་རྐྱེན་སྐྱོ་ནས་མེད་པའི་སྐབས་ལ་འདི་འདྲ་འདི་འདྲ་འདི་འདྲའི་ནང་ལོགས་ལ་ཅིག་ཉམས་ལེན་བྱས། ཆོས་བྱས་འདི་ཚོ་བྱས་ནས་དཔེ་གྲུབ་འབྲས་རླབས་ཆེན་ཐོབ་སོང་རེད། གྲུབ་པ་ཐོབ་སོང་བའི་རྐྱང་རྐྱང་། དེ་འདྲ་ང་ཚོ་སོང་རེད་ན་ཅིག་དོ་སྣང་བྱས་དག་སྣང་བྱས་ཅིག་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་བྱེད་ཀྱི་ཡོད་དེ་བ། ད་དེ་འདྲས་ཀྱི་སློབ་གསོ་མང་པོ་རེད། ད་འདི་བླ་མ་གོང་མའི་སྒྲུབ་གནས་དེ་ཚོ་མཇལ་འགྲོ་དུས་རྒྱུ་མཚན་དེ་བླ་མ་གོང་མ་གི་གནས་དེ་ཚོ་ལ་སླེབས་དུས་རྒྱུ་མཚན་ཅི་ཡོད་རེད་ཟེར་ན། ཁོང་རྣམ་པ་གནས་དེ་ལ་སླེབས་ནས་ཨོ་ཡ་ཁོར་ཡུག་ག་འདྲས་ཅིག་ན་ཆ་རྐྱེན་ག་འདྲས་ཅིག་གི་ནང་ལོགས་ལ་དེ་ནས་ཆོས་ཉམས་ལེན་བྱས་འདུག་དེ་སློབ་གསོ་དེ་ཐོབ་དགོས་རེད་གསུངས་རེད། དེ་སློབ་གསོ་ཐོབ་ན་དེ་གནས་དེ་ཚོ་བསྐོར་བའི་གི་དགོས་པ་རྒྱུ་མཚན། དེ་ལ་བརྟེན་ནས་སོ་སོ་ལ་ཅིག་མོས་པ་དག་སྣང་སེམས་ཤུགས་འོ་དེ་སླེབས་ཐུབ་པ། དེ་མ་གཏོགས་ཅིག་གི་དེ་དེང་སང་ཡུལ་སྐོར་སོགས་ནས་དེ་འདྲ་ལྟ་སྐོར་སོགས་ནས་དེ་འདྲ་ཆགས་སོང་ན་དེ་གོ་ཡོད་མ་རེད་བ། འོ་ད་དེ་འདྲ་ཞིག་རེད་ཤག་དེ་དེ་འདྲ་དེ་འདྲ་ཞིག་འདུག་ཟེར་ཡ་མ་གཏོགས། དེ་ནས་ང་ཚོ་དེ་སློབ་གསོ་ཐེབས་དགོས་རེད་བ། ཁོང་རྣམ་པ་སྐབས་དེ་དུས་ད་ལྟ་ནས་ལོ་སྟོང་ཕྲག་གོང་རེད། ཆ་རྐྱེན་ཟེར་གྱི་ཡོད་མ་རེད། ཡིན་ན་ཡང་ཁོ་ཆ་རྐྱེན་ཡོད་མེད་ལ་མ་ལྟོས་པར་ས་ཆ་གང་བྱུང་ན་དེ་ན་བཞུགས་ནས་དེ་ཉམས་ལེན་དེ་ཚོ་རྒྱུན་སྐྱོང་སོང་དུས་ད་ལྟ་བར་དུ་དམ་པ་སངས་རྒྱས་དང་རྗེ་བཙུན་མི་ལ་སོགས་པའི་ཚང་མས་ཧ་ལས་ལས་ཧོན་ཐོར་ཐོར་བྱས་ནས་དད་པ་བྱེད་དུ་དགོས་ཡ། བརྩི་འཇོག་བྱེད་དུ་དགོས་ཡ། དེ་ལྟར་ཁོང་རྣམ་པའི་གི་དེ་སྐུ་ཚེ་གི་ ལས་ལུགས་ལས་སྟངས་དེ་ལ་བརྟེན་ནས་བྱུང་སོང་རེད་བ། དེ་ལ་བརྟེན་ནས་སློབ་མ་མང་པོ་སོང་། སློབ་མ་དེ་ཚོར་བརྟེན་ནས་མར་འཕྲིན་ལས་དེ་ཚོ་བྱུང་། ད་དེ་ང་ཚོ་གནས་སྐོར་འགྲོ་མཁན་ཚང་མ་གི་བ་དེ་དོ་སྣང་བྱས་ཏེ་གལ་ཆེན་པོ་རེད་བ། དེ་མ་གཏོགས་ས་སྐྱ་སྐྱིད་ལུགས་རྐྱང་རྐྱང་བཤད་འགྲོ་གི་རེད་བ། འོ་དེ་ས་སྐྱ་སྐྱིད་ལུགས་ཀྱི་གནས་སྟངས་གཅིག་པུ་མ་རེད། ད་འདི་ཚོ་ཁོར་ཡུག་དེ་ཚོར་བརྟེན་ནས་ཁོང་རྣམ་པ་གིས་ག་འདྲས་ག་འདྲས་ག་འདྲས་མཛད་དེ་འདུག་དེ་ལ་བརྟེན་ནས་ང་ཚོ་ལ་ལྷག་པར་དུ་ཅིག་སྙིང་རུས་བྱེད་ཡག་གི་སློབ་གསོ། འོ་དེ་སླེབས་དགོས་རེད་གསུངས་རེད། ད་སངས་རྒྱས་ཀྱི་གནས་དེ་ཚོ་དེ་འདྲ་གསུངས་ཡོད་རེད། སངས་རྒྱས་ང་མྱ་ངན་འདས་ཚར་དུས་འདི་ན་སྟོན་པ་འཁྲུངས་པ་རེད། འོ་འདི་ན་སྟོན་པ་གི་དཀའ་ཐུབ་སྤྱད་པ་རེད། འདི་ན་སྟོན་པ་སངས་རྒྱས་པ་རེད། འདི་ན་སྟོན་པས་ཆོས་འཁོར་བསྐོར་བ་རེད། འདི་ན་སྟོན་པ་མྱ་ངན་ལས་འདས་པ་རེད་ཟེར་གནས་དེ་ཚོ་ཁྱོད་ཚོ་ཡིན་གཅིག་མིན་གཉིས་འགྲོ་དགོས་རེད་གསུངས་རེད། རྒྱུ་མཚན་ཅི་ཟེར་ན་གནས་དེ་ཚོ་བརྟེན་ད་སློབ་གསོ་ཐེབས་འོང་རེད་བ། སངས་རྒྱས་དང་པོ་མི་མི་རྐྱང་ཅིག་རེད། དེ་ཡིན་ན་ཁོང་གིས་འདི་འདྲ་འདི་འདྲ་གསུངས་ནས་རྗེས་མ་ཐམས་ཅད་སྐྱབས་སུ་མཆི་ཟེར་ད་སྐུ་དངོས་སུ་ཕར་བཞག་ན་སྐུ་འདྲ་བཞེངས་ནས་འདི་སངས་རྒྱས་སྐུ་རེད་ཟེར་ཡ། ཞེ་པོ་ཅིག་བརྩི་དགོས་ཡ་ཆགས་པ་རེད་བ། འོ་དེ། དེ་གི་རིན་ཐང་འདྲ་བོ་དེ། ང་ཚོ་ད་ལྟ་ཡིན་ན་རྗེ་བཙུན་ཁོང་རྣམ་པའི་གནས་མཇལ་ཚར་དུས་དེ་གི་ཐོག་ནས་ང་ཚོ་ལ་སློབ་གསོ་ཞིག་ཐེབས། དེ་ཐོབ་ཐུབ་ན་དེ་ནས་གནས་འདི་ཚོ་མཇལ་བའི་གི་གོ་ཆོད་པ། འོ་ད་དེ་འདྲས་ཅིག་རེད་གནས་བཤད།